ཁ་སང་ཡུཀ་རེན་གྱིས་བརྗོད་དོན་བྱས་པ་ཡིན་ན། རེས་གཟའ་ཉི་མའི་མཚན་གྱི་དུས་སུ་ཨུ་རུ་སུ་ཡིས་ཌེ་ནུབ་གཙང་པོའི་འགྲམ་རྒྱུད་དུ་ཡུཀ་རེན་གྱི་གྲུ་ཁ་ཁག་གི་ཐོག་ལ་མི་མེད་འཕུར་གྲུ་ཡིས་གཏོར་རྒོལ་དྲག་པོ་བྱས་པའི་སྐབས་དེར། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་འཐུས་མི་རྒྱལ་ཁབ་རོ་མ་ནི་ཡའི་ས་ཐོག་ཏུ་འབར་གས་ཀྱི་གཏོར་སྐྱོན་བྱུང་ཡོད་སྲིད་པའི་གནས་ཚུལ་ཐོན་པ་དེ་དག་གལ་སྲིད་དངོས་བདེན་ཡིན་པ་ཡིན་ན། དམག་འཁྲུག་འདིའི་ཐོག་ལ་ཤུགས་རྐྱེན་བྱེད་སྲིད་པའི་ཉེན་ཁ་ཆགས་ཡོད་པ་རེད། འོན་ཀྱང་གནས་ཚུལ་འདི་ལ་རོ་མ་ནི་ཡའི་གཞུང་གི་ཕྱོགས་ནས་ངོས་ལེན་གནང་མེད་པ་དང་། རོའི་ཊར་གསར་ཁང་གིས་ཀྱང་གནས་ཚུལ་དེ་དངོས་བདེན་ཡིན་མིན་གྱི་ཐད་ལ་ད་ལྟ་ར་སྤྲོད་གནང་ཐུབ་མེད་པ་རེད། འོན་ཀྱང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱབ་སྐྱོར་གྱི་འོག་ལ། རྒྱ་མཚོ་ནག་པོ་བརྒྱུད་ནས་ཡུཀ་རེན་གྱི་ཟ་འབྲུ་ཕྱིར་ཚོང་སྐྱེལ་འདྲེན་ཆོག་པའི་གྲོས་མཐུན་འདི་ནི། ཨུ་རུ་སུ་ཡིས་ཕྱི་ཟླ་7པའི་ནང་ལ་ཕྱིར་འཐེན་བྱས་པ་ནས་བཟུང་རོ་མ་ནི་ཡའི་ཕྱོགས་ནས་ཌེ་ནུབ་གཙང་པོའི་འགྲམ་རྒྱུད་ཀྱི་ཡུཀ་རེན་གྱི་གྲུ་ཁ་ཁག་གི་ཐོག་ལ་ཨུ་རུ་སུ་ཡིས་མི་མེད་འཕུར་གྲུ་སོགས་ཀྱི་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ནུབ་ཕྱོགས་པའི་དམག་དོན་སྒྲིག་འཛུགས་ནེ་ཊོ་གི་ཐུན་མོང་རྩ་དོན་ལྟར་བྱས་པ་ཡིན་ན། སྒྲིག་འཛུགས་འདིའི་འཐུས་མི་རྒྱལ་ཁབ་གཅིག་གི་ཐོག་ལ་གཞན་གྱིས་གཏོར་རྒོལ་གྱི་གནས་ཚུལ་བྱུང་བ་ཡིན་ན། མཐུན་ཕྱོགས་རྒྱལ་ཁབ་ཡོངས་ཀྱི་ཐོག་ལ་དྲག་རྒོལ་ཞིག་ལ་ངོས་འཛིན་གྱིས་བརྡ་ལན་བྱེད་ཀྱི་ཡོད་པ་རེད། ཡུཀ་རེན་གྱི་གྲོས་ཚོགས་འཐུས་མི་ཞིག་གིས་ད་རེས་རོ་མ་ནི་ཡའི་གཞུང་གིས་ཨུ་རུ་སུའི་གཏོར་རྒོལ་གནས་ཚུལ་འདི་ལ་ངོས་ལེན་མི་བྱེད་པའི་རྒྱུ་མཚན་དེ་ནི། ནེ་ཊོ་དམག་དོན་སྒྲིག་འཛུགས་དང་ཨུ་རུ་སུའི་དབར་ལ་ཐད་ཀར་དམག་འཁྲུག་ཞིག་མི་འགྱུར་བ་བྱ་ཐབས་ཤིག་ཡིན་སྲིད་ཀྱི་རེད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཨུ་རུ་སུའི་རྒྱལ་སྲུང་བློན་ཆེན་སར་གེ་ཤོ་གུ་ཡིས་ཡུཀ་རེན་གྱིས་ཨུ་རུ་སུ་ལ་ཕར་རྒོལ་ཞེས་པ་འདིའི་དམིགས་ཡུལ་དེ་དག་འགྲུབ་ཡོད་མ་རེད་ཅེས་གསུངས་ཏེ། Киевский режим, несмотря на колоссальные потери, уже три ཛ་པོ་ར་སི་ཡའི་མངའ་ཁུལ་གྱི་ནང་ལ་ཕྱོགས་གཉིས་ཀྱི་དབར་ལ་དམག་འཁྲུག་དྲག་པོ་བྱེད་བཞིན་པ་འདིའི་ནང་ལ། ཡུཀ་རེན་གྱིས་ནུབ་ཕྱོགས་ཡུལ་ཁག་ཏུ་སྦྱོང་བརྡར་བྱས་པའི་དམག་མི་དེ་དག་བེད་སྤྱོད་བྱས་ནས། ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་ནུབ་ཕྱོགས་རྒྱལ་ཁབ་འདི་དག་ནས་དཔལ་འབྱོར་དང་དམག་དོན་གོ་མཚོན་གྱི་རོགས་རམ་ཐོབ་ཐབས་བྱེད་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། དེ་ལྟར་ན་ཡང་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མིར་ཛེ་ལན་སི་ཁི་ཡིས་ཤར་ཕྱོགས་ཌོ་ནེ་སི་མངའ་ཁུལ་དུ་དམག་སར་གཟིགས་སྐོར་གྱི་ཆ་ཤས་སུ། འདི་ལོ་ཕྱོགས་གཉིས་ཀྱི་བར་ལ་དམག་འཁྲུག་དྲག་པོ་ཐུག་པའི་བག་མུ་ས་གནས་སུ་ཕར་རྒོལ་གྱི་དམག་ས་དེ་ལ་ཕེབས་ཏེ། དམག་མི་ཚོ་ལ་མཇལ་འཕྲད་གནང་བ་དང་། ཡུཀ་རེན་གཞུང་གིས་འགྲེམས་སྤེལ་བྱས་པའི་བརྙན་པར་འདིའི་ནང་ལ། སྲིད་འཛིན་ཛེ་ལན་སི་ཁི་ཡིས་དམག་མི་ཚོ་ལ་གཟེངས་རྟགས་གནང་བ་དང་། དེ་བཞིན་དམག་སྤྱི་ཨོ་ལེག་ཟན་ཏྲ་སིས་ཀེ་དང་གཞན་དྲག་པོའི་མི་སྣ་ཁག་དང་མཉམ་དུ་ཚོགས་འདུ་ཞིག་ཚོགས་པའི་ཐོག་ལ། དམག་སའི་མདུན་ཕྱོགས་ཀྱི་གནས་སྟངས་དང་དེ་མིན་གྱི་གནད་དོན་གཞན་ཁག་གི་ཐོག་ལ་བཀའ་གྲོས་གནང་སྟེ། དམག་ས་མངའ་ཁུལ་འདིའི་ནང་ལ་ཡུཀ་རེན་གྱི་དམག་མི་ཚོས་རང་གི་ཕ་མེས་ཀྱི་རང་བཙན་རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ་ཀྱི་དོན་དུ་སྙིང་སྟོབས་ལྡན་པའི་བྱས་རྗེས་འདི་དག་ལ་ཆེ་བསྟོད་དང་། རྒྱལ་ཡོངས་མི་མང་གི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་ཡུཀ་རེན་གྱི་ཛ་དྲག་སྲི་ཞུ་ལས་ཁང་གི་བརྙན་པར་སྤེལ་དོན་ལྟར། རེས་གཟའ་ཟླ་བའི་ཉིན་མོ་ཛ་པོ་རེ་སི་ཡའི་མངའ་ཁུལ་གྱི་གྲོང་ཁྱེར་ཨོར་ཁིབ་ཀྱི་ནང་ལ་ས་གནས་ཀྱི་མི་མང་རྒན་གྲས་ཚོ་ཉེན་གཡོལ་གྱི་རོགས་རམ་བྱེད་བཞིན་པ་རེད། ཡུཀ་རེན་གཞུང་གིས་བརྗོད་དོན་བྱས་པ་ཡིན་ན། ཡུཀ་རེན་གྱི་ལྷོ་ཕྱོགས་གྲོང་ཁྱེར་ཨོར་ཀིབ་འདི་ནི་དེང་སྐབས་ཡུཀ་རེན་དང་ཨུ་རུ་སུའི་དབར་ལ་དམག་འཁྲུག་འདིའི་མདུན་ཕྱོགས་དམག་སའི་ཉེ་འགྲམ་དུ་ཡོད་པའི་ས་གནས་ཤིག་ཡིན་པ་དང་། ཉེ་ཆར་ཨུ་རུ་སུ་ཡིས་མངའ་ཁུལ་འདིའི་ནང་ལ་མེ་སྒྱོགས་ཀྱི་གཏོར་རྒོལ་དྲག་པོ་མུ་མཐུད་བྱས་ཡོད་པ་རེད། ཡུཀ་རེན་གྱི་དྲག་པོའི་ལས་ཁུངས་ཀྱིས་བརྗོད་དོན་བྱས་པ་ཡིན་ན། ཉེ་ཆར་ཕར་རྒོལ་གྱི་ཉིན་ཤས་ཀྱི་དུས་རིང་ལ། ལྷོ་ཕྱོགས་ཛ་པོ་རེ་སི་ཡ་འདིའི་ནང་ལ་ཡུཀ་རེན་གྱི་དཔུང་དམག་གིས་ས་ཁུལ་ཁག་ཅིག་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།